མ་ཎི་ང་རང་ཚོ་བོད་པ་ཚོ་བསླབ་དགོས་ཡ་མེད་པའི་བཟོ་ཞིག་ཆུང་ཆུང་སྒང་ནས་མ་ཎི་བགྲང་བསྡད་ཡ་ཅིག་དེའི་ཁོ་རང་མི་ཡག་པོ་ཞིག་རེད། ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ལ། ཆུང་ཆུང་སྒང་ནས་མ་ཎི་བགྲང་བསྡད་ཡ་ཅིག་ད་ཨ་ད་ཁ་སང་མ་གཞི་ཞུས་པ་ནང་བཞིན་རེད། ངས་ཨ་ད་དབང་དེ་བཤད་པའི་སྐབས་ལ། སྤྱིར་དད་ལྡན་གྱི་སེམས་ཅན་ཚང་མ་ལོག་མིག་འོག་ལ་བཅུག་བསྡད་ཀྱི་ཡོད། ལྷག་པར་དུ་ཡང་བོད་རྒྱ་ཆེ་མི་མང་ཨ་ད་བོད་ཀྱི་བོད་ནང་ལོགས་ལ་ཡ་ཡོད་བསྡད་པ་དེ་ཡིན་དེ། ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞེས་པའི་གསོལ་འདེབས་པ་རྟག་པར་བཏོན་བསྡད་ཀྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་པར་ཤོག་ཟེར་ཡ་ཅིག་ཡིན་ད། ད་ང་དེ་བཙན་བྱོལ་བ་ཆགས་ནས་ལོ་འདི་ཡི་དུ་ཕྱིན་པ་རེད། རྒྱ་གར་ནང་ལ་བསྡད་ནས་ཡང་འགྲོ་དོན་རྒྱ་ཆེན་པོ་བྱེད་ཐུབ་ཀྱི་འདུག་ག་བོད་ལ་ཡོད་པ་ལས་ལྷག་ཙམ་ཅིག་ཨེ་ནི་དེང་སང་ཅིག་འཕྲུལ་ཆས་ཀྱི་ཐོག་ནས་ཨེ་ནི་སྐད་ཆ་བཤད་ཡོད་པ་ཡིན་དུས་ཙང་ན་ག་ས་ག་ལ་ཡ་ངས་སྐད་ཆ་བཤད་ཡ་དང་འབྲེལ་བ་བྱེད་ཐུབ་ཀྱི་འདུག་ག་བོད་ནང་ལ་ཡོད་པ་ཡིན་ན་ཡང་ཁོ་ཅིག་གཅིག་སྡུད་རིང་ལུགས་ཀྱི་འོག་ལ་བསྡད་ཡོད་པ་ཡིན་དུས་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། ང་དེ་རྒྱ་གར་ལ་ཡ་རང་དབང་ལུང་པའི་ནང་ལ་བསྡད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་བཙན་བྱོལ་བ་ཆགས་དེ་རྒྱ་གར་ལ་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་འདུག་བསྡད་བསྡད་དེ་གི་འགྲོ་དོན་རྒྱ་ཆེན་པོ་ཅིག་བྱེད་ཐུབ་ཡ་བཟོ་འདྲ་ཅིག་ཆགས་བསྡད་ཤག་རེད་བ། འོ་འདུག་སེ་རེད།